ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་རྣམ་རྒྱལ་ཡིན། སྤྱི་ཟླ་10པའི་ཚེས་30ནས་སྤྱི་ཟླ་11ཚེས་2བར་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྡ་སྟེང་བོད་ཁྱིམ་དུ་རྡ་ས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་14པ་དེ་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་བོད་པའི་གློག་བརྙན་100 Sunsets ཞེས་པ་དེ་གཟིགས་འབུལ་ཞུས་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་དེའི་ནང་། གློག་བརྙན་100 Sunsets གྱི་བཟོ་སྐྲུན་པ་ཀུན་བཟང་རྒྱལ་རོང་ལགས་དང་ལྷན་དུ་གློག་བརྙན་དེའི་རྒྱབ་ལྗོངས་དང་ནང་དོན། དེ་བཞིན་ཁོང་ཉིད་ཀྱི་མ་འོངས་པའི་ལས་འཆར་སོགས་དང་འབྲེལ་ནས་བཅར་འདྲི་ཁག་ཅིག་ཞུ་གི་ཡིན། ལགས་སོ། ཀུན་བཟང་རྒྱལ་རོང་ལགས་བཀྲ་ཤིས་བདེ་ལེགས། ཀུན་བཟང་ལགས་ད་ལྟ་དེ་ཐོག་མ་དེ་ལ་ཡ་ཀུན་བཟང་རྒྱལ་རོང་ཁྱོད་རང་གི་རྒྱབ་ལྗོངས་ལོ་རྒྱུས་ཡོད་ར། དེ་དང་ཨ་ནི་ད་ད་ལྟ་བར་དུ་ཁྱོད་རང་གིས་གློག་བརྙན་གསུམ་བཟོས་འདུག་དེ་སྐོར་ལ་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་བྱེད་དང་། ཨོ་སོ་ང་ད་Fine Arts School གྲོལ་རེད། Emily Carr University ད་ལྟ་རི་མོ་འབྲི་ཡ་སྦྱངས་ནི། ཨ་ནི་དེ་དུས་སྐབས་སུ་ང་ཨེ་ནི་མེ་ཤན་བཟོ་ཡ་འགོ་བཙུགས་རེད། ཨ་ནི་ངས་ག་ཅིག་ལྟད་མོ་ཐུང་ཐུང་ཡར་ལངས་དང་པོ་དེ་བཟོས་ཡིན། དེ་པྲོ་གྲམ་དེ་ནང་ལོགས་ལ། ཨ་ནི་དེ་ཨེ་ནི་མེ་ཤན་དེ་བཟོས་ཚར་ནི་ད་རྒན་པད་མ་ཚེ་བརྟན་ལགས་ག་ཅིག་གློག་བརྙན་ལའིབ་ཨེག་ཤན་གློག་བརྙན་དེ་ཚོ་ལྟ་ནི་ང་ཏོག་ཙམ་ཅིག་དེ་ག་རེ་ག་འདྲས་ལབ་ཡོད་རེད། ལའིབ་ཨེག་ཤན་ག་ཅིག་ལྟད་མོ་དེ་ཚོར་བ་དེ་སླེབས་སོང་། སྒྲུང་འབྲི་མཁན་སྒྲུང་འབྲི་ཡ་དེ་ག་ནི་ཨ་ནི་ང་གྲུབ་པ་བཟོས་རེད། ཐུང་ཐུང་ཅིག་མི་ནིཊ་18། ཨ་ནི་དེ་རྗེས་ལ་མཱ་སི་ཊར་སི་དེ་ག་རེ་ཊོ་རོན་ཊོ་ལ་དེ་ཡོརཀ་ཡུ་ནི་ཝར་སི་ཊི་ལ་འགྲོ་དུས་སྐབས་སུ་མཱ་སི་ཊར་སི་བྱས། དེ་ལཱསི་ཊེལ་ཨེན་ཌ་ལ་ང་ད་ལྟ་100 Sunsets ག་ཅིག་སྒྲུང་འབྲི་ཡ་དེ་འགོ་བཙུགས་རེད། ཁྱོད་རང་ད་ལྟ་མང་ཆེ་ཨར་ཊི་གི་སློབ་གྲྭ་ལ་འགྲོ་དོ། ཆུང་ཆུང་སྐབས་སུ་ནས་ཁྱོད་ཨར་ཊི་ལ་དེ་དབྱིངས་ལེན་སྟངས་ཤོད་ར། དེ་ག་འདྲ་ལེན་ན། ཨོ་ད་ལྟ་ང་ཆུང་ཆུང་ནས་རི་མོ་འབྲི་ཡ་དགའ་བོ་ཡོད། ཨ་ནི་ངའི་པཱ་ལགས་ཡང་རི་མོ་འབྲི་ཡ་དགའ་བོ་ཡོད་རེད། ཨ་ནི་ང་ལྟ་ན་བྱས་ན་པཱ་ལགས་ག་ཅིག་དེ་ག་རེ་རི་མོ་འབྲི་ཡ་དགའ་ནས་ང་དབྱིངས་དེ་སླེབས་ཡོད་འགྲོ་བསམ་གྱི་འདུག་ལགས་སོ། ཀུན་བཟང་ལགས་ད་ལྟ་ཁྱོད་རང་གིས་ད་ལྟ་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ལ་ཁྱོད་ཀྱིས་ད་ལྟ་100 Sunsets དེ་གཟིགས་འབུལ་ཞུས་དོ། ཐོག་མར་བསམ་བློ་སླེབས་སྟངས་ཤོད་ར། ལྟད་མོ་དེ་དང་པོ་བཟོས་དུས་ཙམ་པ་ཁྱོད་རང་བསམ་བློ་ག་འདྲས་སླེབས་མེད་ཤོད་ར། དེ་འོ་དེ་སྐོར་ལ་མདོར་བསྡུས་ཤིག་གསུང་རོགས་བྱེད་དང་། ཨོ། ད་ལྟ་ལྟད་མོ་དེ་Parkdale, Toronto, Canada ལ་བརྒྱབ་རེད། ཨ་ནི་ང་ལོ་ཆུང་ཆུང་ཡོད་དུས་སྐབས་སུ་Parkdale ལ་རི་ལེ་ཤན་ཤིབ་ཏོག་ཙམ་ཅིག་ཡོད། ག་ཅི་ནས་ལབ་ན་ང་ཐེངས་མ་ཁ་ཤས་བི་ཟིཊ་བྱེད་ཡ་འགྲོ་རེད། ངའི་སྲུ་མོ་གཉིས་ཕར་ལ་ཉི་མ་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ག་ཅིག་བསྡད་ས་འདི་ད་བིལ་ཌིང་Sunset Tower ཅིག་ནི་མིང་རེད། So་100 Sunset even བིལ་ཌིང་ག་ཅིག་མིང་འདི་ད་ཏོག་ཙམ་ཅིག་ཨིན་སི་པ་ཡར་ཆགས་རེད། ཨ་ནི་ང་ཚོ་Parkdale ལ་ད་བོད་པ་མང་པོ་ཡོད་རེད། I think་6000ནི་མ། So ལོ་ཆུང་ཆུང་ཡོད་དུས་སྐབས་སུ་ཏོག་ཙམ་ཅིག་འདི་ཨོན་ལའིན་ནི་རོགས་པ་འདྲ་བོ་བཟོས། སྐད་ཆ་འདྲ་བོ་བཤད། ཨ་ནི་ཕར་འགྲོ་དུས་སྐབས་སུ་རོགས་པ་བཟོ་རྒྱུ་འདི་ག་རེ་བཟོས་ཚར་རེད། So ཏོག་ཙམ་ཅིག་སྐྱིད་པོ་ཡོད་རེད། So འགོ་ནས་ད་ལྟ་སྒྲུང་འདི་འབྲི་དུས་སྐབས་སུ་དེ་དུས་འདི་ག་རེ་སྔོན་མ་ལོ་ཆུང་ཆུང་ཡོད་དུས་སྐབས་སུ་མི་མང་པོ་ཐུག་རེད། So དེ་ཚོ་ག་ཅིག་accumulation of stories and འདི་སྒང་ལ་འབྲི་དུས་སྐབས་སུ་ད་ལྟ་མི་གསར་པ་འདྲ་བོ་ཐུག་འདི་ཚང་མ་ཏོག་ཙམ་ཅིག་མཉམ་དུ་འདྲ་བོ་བཟོས་ནས་སྒྲུང་འདི་བྲིས་རེད། ག་ལེ་བྱས་ནས། ལགས་སོ། ཀུན་བཟང་ལགས་ད་ལྟ་ཁྱོད་ཀྱི་གློག་བརྙན་100 Sunsets དེ་ཡིན་པ་ཡིན་ན་ད་ལྟ་ཊོ་རོན་ཊོ་ད་ལྟ་TIFF ནང་ལ་ཡ་ཁྱོད་ཀྱི་ད་ལྟ་Best Canadian Discovery གི་གཟེངས་བསྟོད་དེ་ཐོབ་ད། དེ་ཁོང་ཚོས་ཀྱི་ད་ཁྱོད་རང་གི་100 Sunsets ལ་དེ་གཟེངས་བསྟོད་དེ་སྤྲད་དགོས་རྒྱུ་མཚན་ག་རེ་མཐོང་སོང་ད་ཁྱོད་རང་གིས། ཧ་གོ་མ་སོང་། ཁོང་ཚོ་ང་ཚོ་ལ་honorable mention དེ་རག་རེད། ད་ལྟ་Best Discovery ནང་ལོགས་ལ། ཨ་ནི་I think Discovery Program ལ་ད་first and second features ག་ཅིག་པྲོ་གྲམ་རེད། So ང་ཚོ་ཚང་མ་དེ་པྲོ་གྲམ་ནང་ལ་ཚུད་ཡོད་དེ་ད་མང་ཆེ་ད་feature film དང་ཤོས་འདྲ་བོ་མི་འདུག་ནི་ངའི་བསམ་པ་བྱས་ན་བོད་པ་སྒྲུང་ད་Canadian བོད་པ་ག་ཅིག་སྒྲུང་རང་རེད། ཡིན་ན་Canadian story ཡང་རེད། And it's a very important part of Toronto. མི་མང་པོ་ཧ་གོ་ཡོད་རེད། Parkdale ལབ་ན་Little Tibet ལབ་ན། So ཚོར་བ་འདི་ཏོག་ཙམ་ཅིག་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་འདི་ཊོ་རོན་ཊོ་གི་ད་ལྟ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཅིག་དང་འདི་དང་ད་ལྟ་རྡ་རམ་ས་ལ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཡོད་ར། TIFF དང་ད་ལྟ་ཊོ་རོན་ཊོ་གི་International Film Festival གཉིས་བར་ལ་ཁྱོད་རང་གིས་ཁྱད་པར་འདྲ་ག་རེ་གཟིགས། Film Festival གཉིས། ད་ལྟ་འདི་ལྟད་མོ་འདི་སྟོན་དུས་སྐབས་སུ། TIFF ལབ་ན་ད་Toronto International Film Festival ཆེན་པོ་དཔེ་འདུག་ད། ལྟད་མོ་མང་པོ་ཡོད་རེད། གློག་བརྙན་བཟོ་མཁན་མང་པོ་སླེབས་ཀྱི་ཡོད་རེད། ཨ་ནི་ཏོག་ཙམ་ཅིག་it's very formal in some ways. ཨ་ནི་DIFF ལ་སླེབས་དུས་སྐབས་སུ་ not saying that it's informal ཡིན་ན་ད་མི་མང་པོ་ཐུག་གི་འདུག་མི་འདུག་ཕིལམ་མེ་ཀར་ཡིན་ན་ཁུ་རེ་ཊར་ཡིན་ན་པྲོ་གྲེ་མར་ཡིན་ན་ཨ་ནི་ང་འདི་སྐྱིད་པོ་དཔེ་མཐོང་སོང་། ཨ་ནི་འདི་སྒང་ལ་ང་ཚོ་བོད་པ་མི་མང་ལ་བསྟན་ཐུབ་ཡ་རྡ་རམ་ས་ལ་ལ་ཡ་ང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་ཊིཕ་ལ་སྟོན་དུས་སྐབས་སུ་ང་ཚོ་སི་ཀི་རི་ནིང་གཉིས་ཀ་སོལ་ཌི་ཨའུཊ་ཆགས་རེད། ཨ་ནི་པ་རའི་ཝེ་ཊི་སི་ཀི་རི་ནིང་ཐེབས་པ་ཅིག་བཟོས་རེད། ང་ཚོ་གློག་བརྙན་ཁུ་རུ་དང་ཁེ་སི་ཊི་དང་ཁོང་ཚོ་ནང་མི་དང་རོགས་པ་དེ་ཚོ་ལ། ཨ་ནི་དེའི་སི་ཀི་རི་ནིང་ལ་ད་ probably90%བོད་པ་རེད་ཤག་ལ་ཡ། ཨ་ནི་འདི་ཡང་སྐྱིད་པོ་དཔེ་ཆགས་སོང་། ད་ནི་ལྟད་མོ་དེ་ལྟ་སྟངས་མེད་པའི་ཏོག་ཙམ་ཅིག་ལོགས་ཀ་ཨོ། ཀུན་བཟང་ལགས་ད་ལྟ་དཔེར་ན་བྱས་ན་གློག་བརྙན་བཟོ་དུས་ཙམ་པ་བ་ཇེཊ་དེ་ཡིན་གཅིག་མིན་གཅིག་དགོས་ར། མ་དངུལ་ཁྱོད་ཀྱི་ད་བ་ཇེཊ་དེ་ག་འདྲས་འགྲོ། ཁྱོད་རང་གིས་ཐབས་ཤེས་བཏང་ཡིན་ན་ཡང་གྷི་རེན་ཊི་དེ་འདྲས་ཡང་རོགས་དངུལ་དེ་འདྲས་རག་ཡོད་ན་ཁྱོད་རང་གིས་ལྟད་མོ་བཟོ་བའི་སྐབས་སུ་དེ་ཚོ་ག་འདྲས་བྱས་ཡིན་ན་བ་ཇེཊ། ཨོ། ང་ཚོ་ཁེ་ན་ཌ་ལ་ཨར་ཊི་སི་གྷི་རེན་ཊི་གཞུང་ནས་རོགས་པ་བྱས་མང་པོ་ཡོད་རེད། Federal grants ཡོད་རེད། Provincial grants ཡོད་རེད། ཨ་ནི་municipal grants ཡོད་རེད། ཨ་ནི་ད་ནི་འདི་ལྟད་མོ་འདི་ད་100 Sunset པེ་ཤ་ཚང་མ་གྷི་རེན་ཊི་ནས་དེ་ག་རེད། གྷི་རེན་ཊི་ལོགས་ཀ་ལོགས་ཀ་མཉམ་དུ་ཆགས་ནས་བཟོས་རེད། ཨ་ནི་གྷི་རེན་ཊི་ཆེ་ཤོས་འདི་ད་Telefilm ལབ་ན་granting body ཅིག་ཡོད་རེད། Film making ལ་རང་། ཨ་ནི་འདི་ནང་ལོགས་ལ་པྲོ་གྲེ་མ་ཅིག་ཡོད་རེད་ད། Telefilm Talent Fund, Talent Watch. So ཁོང་ཚོ་ད་ལྟ་ཀོམ་པི་ཊི་ཤན་འདྲ་བོ་རང་རེད། ད་ལྟ་they select, I think, 12 to 14, 12 14བར་དུ་projects every year to fund first feature film. ཨ་ནི་འདི་ནང་ལ་པེ་ཤ་ཉུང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 ་རག་གི་རེད། ཡིན་ན་ད་རྡོག་རྡོག་ཅིག་རག་གི་རེད། ད་ཏོག་ཙམ་ཅིག་ག་འདྲ་བཟོ་ཡི་རེད། ཉམས་མྱོང་བསགས་ཡ། ལགས་སོ། ད་ལྟ་དཔེར་ན་བྱས་ན་ད་ལྟ་ཁ་སང་ཊིཕ་འགྲོ་ཡིན་ན་ད་ལྟ་ཁྱོད་ཀྱིས་ད་ལྟ་100 Sunset དེ་ང་ལྟ་ག་འགྲོ་ཡིན་པ། ཨ་ནི་ད་དེ་དུས་སུ་མི་མང་པོ་སླེབས་དོ། ཨ་ནི་ཁྱོད་རང་གིས་ལྟད་མོ་དེ་ཊིཕ་ལ་སྟོན་ཚར་བ་དང་ཁྱོད་རང་གིས་ཅིག་ཚོར་བ་ག་འདྲ་སླེབས་སོང་། Excited and nervous. ཨ་ནི་ཁོང་ཚོ་གིས་ག་ལབ་རེད། མི་མང་གི་རི་ཨེག་ཤན་འདྲ་བོ་དེ་ག་འདྲ་འདུག་ཡག་པོ་འདུག I think ད་ནི་Asian country དེ་ཚོ་ལ་ལྟད་མོ་དེ་སྟོན་དུས་སྐབས་སུ་དྲི་བ་མང་ཅིག་ད་སྒྲུང་ག་ཅིག་དྲི་བ་སྐད་ཆ་དྲི་གི་འདུག་ད། ད་ནི་ཕྱི་གི་ལུང་པ་North America ནང་ལ་སྟོན་དུས་སྐབས་སུ་དྲི་བ་མང་ཆེ་དེ་པྲོ་ཌག་ཤན་ག་ཅིག་དྲི་བ་རེད་ཤག So ང་དེ་ཁྱད་པར་དཔེ་མཐོང་སོང་། ཨ་ནི་ད་ནི་སྒྲུང་ག་ཅིག་དྲི་བ་དེ་སྐད་ཆ་དྲི་ནི་ང་ཏོག་ཙམ་ཅིག་དེ་དགའ་སོང་། 100 Sunset དེ་བརྒྱུད་ནས་ད་ཁྱོད་རང་གི་ལོ་དེ་ལྟད་མོ་དེ་བཟོས་ར། བཟོས་ཚར་ནས་ད་ཅིག་ཁྱོད་རང་གི་100 Sunset བརྒྱུད་ནས་ལྟད་མོ་ལྟ་མཁན་དེ་ཚོ་ལ་སྒྲུང་འདྲ་བོ་ནས་མེ་སེ་ཇི་ག་རེ་སྤྲད་ཐབས་ཤེས་བཏང་གི་ཡོད་མེད་དེ་ཁྱོད་རང་ཅིག་གསུང་རོགས་བྱེད་དང་། I feel like it's a study on memories. མི་འདུག And like generation ལོགས་ཀ་ལོགས་ཀ་སྒྲུང་ཅིག་མཉམ་དུ་ཅིག་བཟོ་ཡ་མི་འདུག So and really trying to pay attention to kind of like the daily life, as opposed to maybe these kind of like larger stories. Oh, this story ཆུང་ཆུང་ཅིག་འདྲ་བོ། ལགས་སོ། ད་ཀུན་བཟང་སྐྱིད་རོགས་ཡིན་ན་ཁྱོད་བོད་པའི་གློག་བརྙན་བཟོ་མཁན་གཅིག་ཆགས་བསྡད་ཡོད་ར། ད་ཁྱོད་རང་གིས་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ར་གློག་བརྙན་གྱི་གནས་བབ་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་ལ་གཟིགས་འདུག Oh, I think ཡར་རྒྱས་འགྲོ་གི་འདུག་བསམ་གྱི་འདུག་ད་ནི་ང་ཚོ་ཨར་ཊིསི་ཊི་འདི་མང་པོ་འདུག་ད་རྡ་རམ་ས་ལ་རང་ཨིན་ཌི་མང་པོ་འདུག་ད་ནི་གཞས་བཏང་མཁན་ད་རི་མོ་འབྲི་མཁན་ད་གློག་བརྙན་བཟོ་མཁན། ཨ་ནི་ང་འདི་ག་རེ་ང་ཚོ་diaspora ནང་ལ་ཡིན་ན་or བོད་ནང་ལ་ཡིན་ན་ད་ལྟ་གློག་བརྙན་བཟོ་མཁན་དང་ཨར་ཊིསི་ཊི་དེ་ག་རེ་ལོ་ཆུང་ཆུང་གཞོན་གཞོན་དཔེ་མང་པོ་འདུག་བསམ་གྱི་འདུག་ད། And there's so many collectives. So ངའི་བསམ་པ་བྱས་ན་ད་ཡར་རྒྱས་འགྲོ་གི་འདུག་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་ཁ་སང་རྡ་རམ་ས་ལ་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་ཡིན་ན་བོད་པ་ལྟད་མོ་གསུམ་འདུག་ནང་ལ་གཅིག་ཁྱོད་རང་རེད་དོ། ཌའི་རེག་ཊར། ཨ་ནི་གཞན་པ་གཉིས་ཀ་ཡང་ད་ལྟ་བུ་མོ་རེད་དོ། ད་བུད་མེད་གསུམ་གྱིས་ད་ལྟ་ད་བོད་པའི་གློག་བརྙན་བཟོ་མཁན་བུད་མེད་གསུམ་གྱི་ལྟད་མོ་ཡོད་དུས་ཁྱོད་རང་གི་ཚོར་བ་ག་འདྲ་འདྲ་བོ་ཞིག་སླེབས། དེ་ག་ལ་རྡ་རམ་ས་ལ་ཕིལམ་ཕེ་སི་ཊི་ཝལ་ནང་ལ་དེ་ན་དེ་རེད་དོ། ཌའི་རེག་ཊར་40ལྷག་བུ་མོ་ཌའི་རེག་ཊར་རེད་དོ། དེ་འོ་དེ་ཁྱོད་རང་གི་ཚོར་བ་ག་འདྲ་སླེབས། ཁྱོད་རང་གི་ཅིག་ང་ཡག་པོ་རེད་བསམ་གྱི་འདུག་ད་ཚོར་བ་སྐྱིད་པོ་འདུག་ད་ན་བུ་མོ་ཐོག་ནས་ང་ཚོ་ཡང་དེ་ག་རེ་བྱེད་ཐུབ་ཀྱི་རེད་འདྲ་བོ་མི་འདུག Working on a production is so complicated and བུ་མོ་དེ་ལས་ཀ་དེ་རང་ནས་མཐོང་ནས་ཚོར་བ་ཡག་པོ་སླེབས་འདུག་ང་ཚོ་གི་100 Sunset ལྟ་སོ་སྐབས་ལ་ཡ་ཅིག་སྤྱི་ཚོགས་ཀྱི་རི་ཡ་ལི་ཊི་གནས་སྟངས་བརྗོད་ར། 100 Sunset བརྒྱུད་ནས་ད་དེ་ཚོར་ཐུབ་ཡ་བརྗོད་ར། ད་དཔེར་ན་བྱས་ན་དེ་ནང་ལ་མང་ཆེ་དངོས་ཡོད་ཀྱི་དཔེར་ན་བྱས་ན་པག་ཌེལ་གྱི་དངོས་ཡོད་གནས་སྟངས་དེ་ཁྱོད་ད་སྟོན་ཐབས་ཤེས་བཏང་གི་ད། དེ་རྒྱབ་ལྗོངས་འདྲ་བོ་བརྗོད་ར། ཁྱོད་རང་གི་ད་རི་ཡ་ལི་ཊི་སྟོན་དགོས་ཡ་རྒྱུ་མཚན་འདྲ་བོ་བརྗོད་ར། དེ་ག་རེ་འདྲ་བོ་ཞིག་ལས་སུ་དང་པོ་ཉིད་ལ། ང་ད་ཨོབ་ཛར་ཝེ་ཤ་ནལ་ལྟད་མོ་ཏོག་ཙམ་ཅིག་དགའ་བོ་ཡོད། ཨ་ནི་ག་འདྲ་ཟེར་ཡ་རེད། using elements of daily life to make it ལྟད་མོ། So even though ད་ནི་ལྟད་མོ་འདི་ག་ཅིག་structure འདི་ད་financially ད་ནི་collective money loaning system ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡོད་རྒྱུ་འདི་ད་སྟོན་གྱི་ཡོད་རེད། ཡིན་ན་ད་it's also really about how it affects the lives of ད་ནི་two young women ད་ནི་བུ་མོ་གཉིས་འདི་མི་འདུག So ད་ནི་འདི་ད་reason འདི་ད་ག་འདྲ་ཟེར་རེད་ད། Trying to depict something that comes from reality མི་འདུག And འདི་སྒང་ལ་ད་how it affects maybe people that are living within those circumstances. ལགས་སོ། ཀུན་བཟང་ད་ལྟ་དེ་དཔེར་ན་ཆ་བཞག་ན་ད་ཁྱོད་རང་ལྟད་མོ་བཟོ་མཁན་ཅིག་ཆགས་བསྡད་ཡོད་ར། དེ་ཁྱོད་རང་གི་ལྟད་མོ་དགའ་ཤོས་རོ་དེ་ག་ཡིན་ཁྱོད་རང་ཅིག་དགའ་ཤོས། དེ་དགའ་ཤོས་རོ་དེ། དེ་ག་རེ་ཁ་ཤས་ལབ་ན་འགྲིག་རེད་པས། ཁ་ཤས། ང་ད་ན་རྒན་པད་མ་ཚེ་བརྟན་ལགས་ང་ཅིག་ཐར་ལོ་དཔེ་དགའ་བོ་ཡོད། And ད་ན་Japanese ག་ཅིག་གློག་བརྙན་བཟོ་མཁན་ཅིག་ཡོད་རེད། Hideaki Anno ཁོ་ག་ཅིག་Love and Pop ལབ་ན་ལྟད་མོ་ཅིག་ཡོད་རེད། དེ་དཔེ་དགའ་བོ་ཡོད། And then ད་ན་Robert Bresson ག་ཅིག་Pickpocket། ད་བོད་པ་ལྟད་མོ་ཅིག་བདམས་ན་ཁྱོད་དགའ་ཤོས་ག་འདི་བདམས་ས་རེད། བོད་པ་ག་ཅིག་རྒན་པད་མ་ཚེ་བརྟན་ག་ཅིག་ཐར་ལོ། ལགས་སོ། ད་རྒན་པད་མ་ཚེ་བརྟན་གྱིས་ད་ལྟད་མོ་མང་པོ་བཟོས་བཞག་ཡོད་ར། དེ་ནང་ལོགས་ནས་ཁྱོད་རང་གིས་ཅིག་ཡང་དང་པོ་ལྟད་མོ་མཐོང་ཡ་ཡོད་ར། དེ་རྒན་པད་མ་ཚེ་བརྟན་ག་ཅིག་ཐར་ལོ་མཐོང་ཡོད་ན་ཡང་ལྟད་མོ་གཞན་པ་མཐོང་ཡོད་ན་ཁྱོད་རང་གིས། དང་པོ་དེ་ད་ཐར་ལོ་ང་ཐར་ལོ་མཐོང་རེད། ཧོ། ཉེ་ཆར་ལྟད་མོ་དེ་ ད་I think ཉེ་ཆར་དེ་ད་ས་ལེ། སྦྱིན་པ་ཡིན་ན་The Search ཡིན་ན་ཧོ་དེ་ནི་ཧོ། ལགས་སོ། ད་དཔེར་ན་བཤད་ན། ཁྱོད་རང་གིས་ད་སྤྱིར་བཏང་གི་འཛམ་གླིང་ནང་ལ་director མང་པོ་ཡོད་ར། དེ་film director ཁྱོད་རང་གི་film director དགའ་ཤོས་རུ་སུ། Film director དགའ་ཤོས། I also really like ད་ནི་བུ་མོ་ག་ཅིག་director Catherine Breillat, French ག་ཅིག་director རེད། བོད་པ་ནང་ལོགས་ནས། བོད་པ་ནང་ལོགས་ལ་ད་ང་ད་རྒན་པད་མ་ཚེ་བརྟན་ག་ཅིག་གློག་བརྙན་དེ་ཚོ་དཔེ་དགའ་བོ་ཡོད། But I'm also excited about a lot of གློག་བརྙན་གསར་པ་བཟོ་མཁན་དེ་ཚོ། ད་ལགས་སོ། ད་མཐའ་མ་དེ་ལ་ཡ་ཀུན་བཟང་ལགས་ཁྱོད་རང་གི་future ལ་ཡ་མ་འོངས་པ་ལས་འཆར་འགྲོ་ཡོད་ར། ལས་གཞི་འགྲོ་དང་future project འགྲོ་དེ་ནི་ག་རེ་ཡོད་ན། ཨོ་ད་ནི་ད་ང་short film ད་ནི་ཚར་སོང་གཅིག་གསར་པ། Museum of Anthropology at the University of British Columbia ཕར་ལ་ཁོང་ཚོ་ག་ཅིག་archival collection གཅིག་ཡོད་རེད། Archival collection མང་པོ་ཡོད་རེད། ང་མཉམ་དུ་དེ་ག་རེ་ང་ལས་ཀ་བྱེད་མཁན་དེ་ད། Eric Parker ལབ་ན་colonial officer ཅིག་ཡོད་རེད། He was stationed in Tibet in the 1920s and 30s. ནི་ཁོ་ག་ཅིག་རྙིང་པ་photographs དང་letters མཉམ་དུ་ང་experimental short film ཅིག་བཟོས་རེད། ཨ་ནི་exhibition འདི་ད་སྤྱི་ཟླ་11་ག་ཅིག་ཏ་རིག་20་ལ་འགོ་ཚུགས་ཀྱི་རེད། I think སྤྱི་ཟླ་3་པ་བར་དུ། ཨ་ནི་འདི་སྒང་ལ་ང་ལྟད་མོ་རིང་པོ་ཅིག་ད་ལྟ་བྲིས་ཀྱི་ཡོད། ལྟད་མོ་རིང་པོ་འདི་ག་རེ་ད་ན་ཤེས་ཐུབ་རེད། Period piece, period piece, epistolary film, ཨ་ནི་love triangle. ལགས་སོ། ཀུན་བཟང་ལགས་ངའི་དྲི་བ་བཏང་ཡ་ད་ག་རང་ཡིན། མཐའ་མ་དེ་ཁྱོད་རང་གིས་ཡང་ངའི་དྲི་བ་བཏང་ཡ་ཆད་བསྡད་པ་དེ་འདྲ་ཡོད། ཁྱོད་རང་མཐའ་མ་དེ་ལ་དེ་ན་གཟིགས་མོ་ལྷན་རྒྱས་ལ་ཅིག་གསུང་ཡ་དེ་འདྲ་ཡོད་ན། མི་འདུག་མེད། ཐུགས་རྗེ་གནང་། དྲི་བ་བཏང་ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།